ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བླ་ལོག་གི་གདོན་ཚོགས་བཟློག་ཏུ་གསོལ་ཟེར་ཡ་གི་སྨོན་ལམ་ཅིག་རྒྱག་ཡོང་གི་ཡོད། ད་དངོས་གནས་དྲང་གནས་བླ་ལོག་འདི་ཚོ་འདྲེ་ཟེར་གྱི་ཡོད་ད་ན་འདི་ཚོ་ཡིན་ས་རེད། ད་ལོ་ནང་ཟེར་དུས་ཡ་དབུས་གཙང་སྐད་ཅན་གྱི་བླ་མ་ཅིག་གིས་འོ་ད་ཡང་ཅིག་ཟླ་བ་11པ་གི་ནང་ལ་གཤིན་རྗེ་གི་ཞགས་པ་གཏད་ཀྱི་རེད། ཁྱོད་རང་ཚོ་གཤིན་རྗེ་སྙིང་པ་འདོན་མ་གཏོགས་ཤི་གི་རེད་ཟེར་ལ་འཇིགས་སྐུལ་བྱེད་ཀྱི་འདུག་ད་རྡོག་རྡོག་གི་རྒྱུ་ལ་ཡང་ལོ་གསར་རིང་ཁ་ཁོ་རང་ཚོ་པད་ཤག་དགོས་ཀྱི་ཡོད་རེད། ཡང་མི་མང་མགོ་སྐོར་གྱི་ཡོད་རེད། ད་གི་ཁོས་གི་དེ་དངོས་གནས་ཀྱི་དང་ཁྲིམས་འགལ་རེད། ད་མི་མང་ལ་འཇིགས་སྐུལ་བྱེད་སྐྲག་སྣང་བྱེད། དཔེར་ན་ཨ་མི་རི་ཀ་ལུང་པ་འདྲ་ཅིག་ན་སློབ་གྲྭ་ནང་ལ་ད་རྒྱུས་ཡོད་མི་དེ་ཚོ་ཧ་གོ་གི་རེད། ཁྱོད་སློབ་གྲྭ་ནང་ལ་སློབ་ཁང་ནང་ལ་བདེ་བ་ཅན་གྱི་ཞིང་ཁམས་དེ་བཤད་ག་འདྲ་སྐྱིད་པོ་ཡོད་རེད་ཡག་པོ་ཡོད་རེད་བཤད་ན་འགྲིག་ད་གི་ཡོད་རེད། དམྱལ་བ་ཚ་གྲང་གི་སྡུག་བསྔལ་བོད་ཀྱི་བཤད་སྟངས་ཀྱི་བཤད་དུས་བཙོན་ཁང་ནང་ལ་བཅུག་གི་རེད་ད། ཨོ་ལོ་ཆུང་ཆུང་ལ་འཇིགས་སྐུལ་རེད་ཟེར་ལ་དེ་ང་སློབ་གྲྭ་ནང་ལ་འགྲོ་ལ་ཁོ་ཚོ་སློབ་ཚན་ཁྲིད་རིང་ག་ཁོ་ཚོ་རྒྱུས་ཡོད་དེ་ཚོ་ཧ་གོ་གི་རེད། བོད་ཀྱི་ག་རེ་ཞིག་ཧ་གོ་གི་རེད་པ། འོ་དེ་ཚོ་མ་བཤད་མ་གཏོགས་ལ་ཨ་ནི་རྙོག་དྲ་ཐོན་གི་རེད་ཟེར་གི་འདུག་བོད་ཀྱི་བླ་མ་འདི་ཚོ་གི་འདི་འདྲ་ཞིག་ལ་ཞེད་སྣང་སྐུལ་འཇིགས་སྐུལ་བྱས་ཨ་ནི་མི་མང་གི་ལག་པ་ནས་དངུལ་ཚོམ་བུ་དེ་བསྡུ་འགྲོ་གི་ཡོད་རེད། འདི་བླ་མ་ངོ་མ་མ་རེད། བླ་ལོག་ཟེར་དེ་འདི་རེད། བླ་མའི་གདོན་ཟེར་གྱི་དེ་འདི་རེད། བླ་མའི་འདྲེ་ཟེར་གྱི་དེ་འདི་རེད་ཟེར། ད་ཡང་ད་ལྟ་ལ་རྫོང་སར་མཁན་པོ་ག་རེ་ཟེར་རེད་དེ་ཚེ་བརྟན་ཡིན་ཟེར་ཡང་སྐྱག་རྫུན་ལབ་མཁན་རེད་པ། ད་ལྟ་དེ་བླ་ལོག་ནང་གི་བླ་ལོག་དཔེ་བླ་མ་འདྲེ་ཟེར་ཡ་བྱས་ན་དེ་ཡིན་ས་རེད། ད་ཡང་ག་རེ་ལབ་གི་འདུག་ཟེར་དུས་འོ་ད་ནད་ཡོད་ན་ཨ་ནི་ང་ནད་མེད་དྲན་ན་དེ་ནི་བླ་མ་ག་རེ་ཟེར་ན་དེ་བཤད་དགོས་ན་དྲག་འགྲོ་གི་རེད་ཟེར། མེད་པ་ཆགས་འགྲོ་གི་རེད། ཨ་ནི་ཁོས་དེ་ཟེར་གི་འདུག་བ་དེ་བ། ཕྱི་རྒྱལ་གི་མི་ཅིག་ད་ནང་གི་གནས་སུ་མི་ཤེས་གི་བདེ་གི་སྐྱེ་གི་འདུག་ཁོ་སྐྱེ་གི་འདུག་བ་རེད་བ། གནས་སུ་ཧ་མི་གོ་མཁན་ཅིག་གིས་ཨ་ནི་ཕྱི་རྒྱལ་གི་གནས་སུ་ཧ་གོ་གི་རེད། ཕྱི་རྒྱལ་ལ་བུ་ལོ་གཉིས་ཀྱི་རྩ་གཅིག་བྱས་རྗེས་སྐྱེ་དམན་ཡོད་བ་རེད། བཟའ་ཚང་ཡོད་བ་རེད། ཨ་ནི་སྙིང་ནད་ནང་ལ་དྲག་རྒྱུ་མེད། སྨན་ཁང་གི་དྲག་རྒྱུ་མེད་པ་ཞིག་བཤད་ཚར་དུས། ཁོས་ཨ་ནི་སེམས་པ་སྐྱོ་ལ་བསྡད་བསྡད་ཡོད་དུས་ཨ་ནི་བླ་མ་ཅིག་ཡོང་པ་རེད་ཟེར། ད་ང་ཚོའི་བླ་མ་མ་ཡིན་པ་ཅིག་ཨོ་ངས་ཁྱོད་རང་ལ་ཨ་ནི་ཐག་ཅིག་ཙ་དེ་བྱས་ན་དྲག་གི་རེད་ཟེར། ག་རེ་ཟེར་དུས་ཨོ་སེམས་ནང་ལ་ནད་མེད་དྲན་དེ་དང་མེད་འགྲོ་གི་རེད་ཟེར། ཨ་དྲག་ཟིན་གྱི་རེད་ཟེར། དོ་བླ་མ་ཁ་ལ་ཉན་ཟེར་གི་ཡོད་རེད། ད་འདི་ཚོ་དངོས་གནས་དྲང་གནས་དགོས་ཀྱི་ག་རེད། ད་ཡང་སང་ཉིན་ལོ་གསར་རེད་པ། ཡང་བོད་མི་མང་གི་ལག་པ་ནང་ལ་རྒད་པོ་རྒན་མོ་གི་ལག་པ་ནང་ལ་པད་ཤག་གཏད་ཅིག་དང་གྲོགས་དྲན་གི་ཡོད་རེད། འདི་ཚོ་དངོས་གནས་གདོན་ཟེར་གྱི་ན་འདི་རེད། འདྲེ་ཟེར་གྱི་ན་འདི་ཚོ་རེད། བོད་ལ་བླ་མའི་གདོན་ཟེར་གྱི་དང་བླ་ལོག་གི་གདོན་ཚོགས་བཟློག་ཏུ་གསོལ་ཟེར་ཡ། དངོས་གནས་ང་ཚོ་དེ་ཡོད་རེད། འདི་ཅི་ཟེར་དགྲ་བཟློག་དགྲ་གཤེད་ཤེད་གཉིས་སྡིག་བཟློག་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ད་རེས་ང་ཚོ་དེ་ཅིག་གཙང་གསར་པ་ཅིག་གི་མི་འདྲ་ཅིག་རེད། བླ་ལོག་གི་གདོན་ཚོགས་བཟློག་པའི་ལྟོ་འདི་ཡ་ལས་ཀྱི་བཟོ་གི་མི་འདྲ་པོ་ཅིག་རེད་ཟེར་ཡ་དེ་ཡིན། ཨོ་ད་ངས་ཁ་སང་ལ་ཡོད་པ་ཅིག་ཚོ་བླ་མ་གི་ཁ་ལ་མ་ཉན་ཟེར། བླ་མ་ཡག་པོ་ཁ་ལ་མ་ཉན་ཟེར་གི་མི་ཨ་དེ། ད་བླ་མ་ཡག་པོ་དང་སྡུག་པོ་ཁྱེད་རང་ཚོ་ཧ་གོ་གི་མ་རེད། ཨ་ནི་ཞིང་པ་འབྲོག་པ་དེ་ཚོ་གི་དབྱེ་བ་ཞེ་དྲག་ཤེས་ཐུབ་གི་མ་རེད་པ། འདི་དང་འདི་ལྟ་བུ་བླ་ལོག་འདི་ཚོ་ཁ་ལ་མ་ཉན་ཟེར་ན་ད་འདི་འདྲ་ཞིག་མགོ་སྐོར་གཏོང་གི་ཡོད་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། པའི་པའི།